སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2016་ལོའི་ཟླ་བ་2་པའི་ཚེས་པ་25་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་གི་ཆོས་ཕྱོགས་མི་སྣ་བརྒྱའི་ཁོངས་སླར་ཡང་ཨང་དང་པོར་འདེམས་ཐོན་བྱུང་འདུག་རེབ་གོང་རོང་པོ་དགོན་པའི་དགེ་འདུན་པ་གོ་དམར་ཆོས་འཕེལ་ལགས་ལ་རྒྱ་ནག་གཞུང་གིས་ལོ་2་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་འདུག་ཐའེ་ཝན་དུ་བོད་རང་དབང་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་རེད། འདས་པའི་ཕྱི་ལོ་2015་ལོའི་ནང་རྒྱ་ནག་གཞུང་གི་དྲག་གནོན་རྐྱེན་པས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གང་ཡང་ཕྱིན་མེད་པའི་སྐོར་ལ་སྙན་ཐོ་ཞིག་སྤེལ་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཁྱོན་གྱི་ཆོས་ཕྱོགས་མི་སྣ་བརྒྱའི་ནང་ནས་སླར་ཡང་ཨང་དང་པོར་བདམས་ཐོན་བྱུང་འདུག་དེ་ཡང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་གི་Watkins Mind Body Spirit་ཞེས་པའི་དུས་དེབ་པར་སྐྲུན་ཁང་གིས་ཕྱི་ལོ་2011་ལོ་ནས་ལོ་ལྟར་འཛམ་གླིང་ནང་ཤུགས་རྐྱེན་སྤྲོད་ཐུབ་མཁན་གྱི་ཆོས་ཕྱོགས་མི་སྣ་བརྒྱའི་མཚན་གཞུང་སྟོན་བཞིན་ཡོད་པ་རེད། འདི་ལོའི་ཆོས་ཕྱོགས་ཀྱི་མི་སྣ་བརྒྱའི་ཁོངས་ཨང་དང་པོ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདམས་ཐོན་བྱུང་འདུག་དེ་ནས་ཨང་གཉིས་པར་ཡེ་ཤུའི་བླ་ཆེན་Pope Francis་མཆོག་དང་། ཨང་གསུམ་པར་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་བླ་ཆེན་Desmond Tutu་མཆོག་བཅས་རེད་འདུག་ཆོས་ཕྱོགས་ཁོངས་ཀྱི་ཆ་རྐྱེན་གཙོ་བོ་མི་བྱེ་བྲག་པ་དེ་སྐུ་འཚོ་བཞུགས་ཡོད་པ་དང་། རྒྱལ་སྤྱིའི་སྟེང་ཆོས་ཕྱོགས་སོགས་ཀྱི་ཐོག་ནས་ཤུགས་རྐྱེན་སྤྲད་ཐུབ་མཁན་ཞིག་དང་། དེ་བཞིན་དྲ་ལམ་ཐོག་ནས་འཚོལ་ཞིབ་དང་གླེང་སློང་བྱེད་སའི་སྙན་གྲགས་ཆེན་པོ་ཞིག་དགོས་ཀྱི་ཡོད་པ་རེད་འདུག་རེབ་གོང་རོང་པོ་དགོན་པའི་དགེ་འདུན་པ་གོ་དམར་ཆོས་འཕེལ་ལགས་ལ་རྒྱ་ནག་གཞུང་གིས་ལོ་2་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཟླ་བ་འདིའི་ཚེས་པ་17་ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་དགེ་འདུན་པ་ཁོང་ལ་སྤྱི་ཚོགས་བརྟན་ལྷིང་ལ་གནོད་སྐྱོན་དང་རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་སྤེལ་བའི་ཉེས་འཛུགས་བཀལ་ཏེ། ཟླ་བ་7་རིང་བཀག་ཉར་གྱིས་དྲི་རྩད་བྱས་པའི་མཐར་ལོ་2་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ད་ལྟའི་ཆར་ཁོང་རེབ་གོང་རྫོང་གི་བྲག་དམར་འོག་བཙོན་ཁང་དུ་ཡོད་པ་རེད་འདུག་ཁོང་གིས་སྐད་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཁ་ཤས་ཤིག་བརྒྱུད་སྐུར་དང་ཉར་ཚགས་བྱས་པར་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ཕྱི་ལོ་2015་ལོའི་ཟླ་བ་7་པའི་ཚེས་10་ཉིན་རོང་པོ་དགོན་པ་ནས་འཛིན་བཟུང་བྱས་ཡོད་པ་རེད། དགེ་འདུན་པ་ཆོས་འཕེལ་ལགས་རང་ལོ་47་ཡིན་པ་དང་། མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་རྫོང་གཉན་ཐོག་ཡུལ་ཚོ་སྒོ་དམར་གྲོང་ཚོ་ནས་ཡིན་པ་རེད། ཆུང་དུས་ནས་རེབ་གོང་རོང་པོ་དགོན་པའི་ཐོས་བསམ་ནོར་གླིང་གྲྭ་ཚང་དུ་ཞུགས་ཏེ། ད་ལྟ་འདུལ་བ་འཛིན་གྲྭར་སླེབས་ཡོད་པ་རེད་འདུག་ཐའེ་ཝན་གྱི་རྒྱལ་ས་ཐའེ་པེར་བོད་རང་དབང་རྐང་འཁོར་སྐོར་སྐྱོད་ལས་འགུལ་ཞིག་སྤེལ་བཞིན་པ་རེད་འདུག་ལས་འགུལ་འདིའི་ནང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱད་ཀྱི་ཚོགས་མི་གྲངས་11་མཉམ་ཞུགས་གནང་འདུག་ལས་འགུལ་དེ་སྤྱི་ཟླ་དང་པོའི་ཚེས་པ་20་ནས་འགོ་བཙུགས་ཏེ་ལྷག་དཀར་ནམ་ཡིན་ལ་སྤེལ་བཞིན་པ་རེད་འདུག་ཁོང་རྣམ་པས་ཐའེ་པེ་228་ཅེས་པའི་སྐྱེད་མོས་ཚལ་ནས་འགོ་བཙུགས་ཏེ་རང་དབང་ཐང་ཆེན་དང་། དེ་ནས་མཐའ་མ་ཁང་བརྩེགས་ཆེན་མོ་1་ཀླད་ཀོར་1་ཅེས་པར་བར་དུ་ཆུ་ཚོད་2་རིང་རྐང་འཁོར་སྐོར་སྐྱོད་གནང་འདུག་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ལས་འགུལ་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གིས་ཨ་ནི་ཕྱི་ཟླ་3་པའི་ཏ་རིག་10་གསུམ་བཅུའི་དུས་དྲན་མ་སླེབས་སྔོན་ལ་ཨ་ནི་གཟའ་ལྷག་པའི་རྟག་པར་རེ་བཞིན་ཨ་ནི་རྐང་འཁོར་བྱས་བྱས་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་སླེབས་སའི་ས་ཆ་རེད། ད་ག་ནང་བཞིན་གྱི་ཐའེ་ཝན་མི་འབོར་འཛོམས་ས་གི་ས་ཆ་ལ་ཨ་ནི་ཕྱི་ཟླ་3་པའི་ཏ་རིག་10་གི་ལས་འགུལ་འདི་ཧ་ཅང་གལ་ཆེན་པོ་ཡིན་པ་དང་། འདི་གི་ཁྱབ་བསྒྲགས་བྱས། ད་ག་ནང་བཞིན་གྱི་བོད་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་བོད་ནང་ཡོད་པའི་གནས་ཚུལ་དཀའ་ངལ་ཅིག་མང་པོ་ཅིག་དེ་འདྲ་ཞིག་དྲིལ་བསྒྲགས་བྱེད་ཐུབ་ཡས་ཀྱི་དེ་འདྲའི་ཕྱག་ལས་ཅིག་རྩོམ་བཞག་ཡོད་རེད་ཞུ། དེ་བཞིན་འབྲེལ་མཐུད་ཁང་གི་རྒྱུན་ལས་ལིན་ཤན་ཡི་དང་། རྐང་འཁོར་སྐོར་སྐྱོད་གནང་མཁན་གཞན་ཁག་ཅིག་གིས་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་གཙོ་བོ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནས་སྟངས། བོད་བརྒྱུད་ནང་བསྟན་གྱི་གལ་གནད་སོགས་ཀྱི་སྐོར་ལ་ཐའེ་ཝན་མང་ཚོགས་ལ་གོ་རྟོགས་སྤེལ་ཆེད་དུ་ཡིན་པ་གསུང་གི་འདུག We came here to call for the attention of the Taiwanese government and also the people here to be concerned with the situation in Tibet. I believe every person in this world, including Tibetan people, should have a free will to live their everyday life. Tibet is the third pole of the world and is also the origin of waters of all Asia. So we need to protect Tibetan environment. We hope that through our action, we'll be able to highlight the critical human rights situation in Tibet and also raising the awareness to the Taiwanese here about what's happening in Tibet. རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་གོ་སྒྲིག་གནང་མཁན་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ཡིན་པ་དང་། དམིགས་ཡུལ་གཙོ་བོ་འདི་ལོ་གསུམ་བཅུ་དུས་དྲན་སྲུང་བརྩིའི་ཁྱབ་བསྒྲགས་བྱ་རྒྱུའི་ཆེད་དུ་རེད་འདུག་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདི་ལོ་གསུམ་བཅུ་དུས་དྲན་སྲུང་བརྩི་དང་འབྲེལ་བོད་དོན་གོ་རྟོགས་སྤེལ་ཆེད་དུ་ལས་འགུལ་གཞན་ཁག་ཅིག་སྤེལ་བཞིན་ཡོད་སྐོར་གསུང་གི་འདུག་ ད་ཐའེ་ཝན་ནང་ལ་འོས་ཤོག་གཡུག་དེ་འདྲ་བྱས་ནས་ཐའེ་ཝན་ནང་ཆབ་སྲིད་འཕོ་འགྱུར་ད་འགྲོ་ཡ་གཏན་འཁེལ་ནས་ད་རེས་ང་ཚོ་དེ་གསུམ་བཅུའི་དུས་དྲན་ཐེངས་དང་པོ་རེད། ང་ཚོ་གི་རེ་བ་ལ་ད་གསུམ་བཅུའི་དུས་དྲན་དང་གསུམ་བཅུའི་དུས་དྲན་བརྒྱུད་ནས་ཁོ་ལས་གཞི་དེ་རིམ་པས་རིམ་པས་སྤེལ་ནས་ཐའེ་ཝན་ནང་ལ་བོད་དོན་དེ་ཤུགས་ཆེར་སྤེལ་ཐུབ་ཡག་གི་རེ་བ་དེ་འདྲ་རྒྱག་བསྡད་ཡོད། ད་ལྟ་འདྲ་ཡིན་ན་དཔེ་བཞག་ན་འདས་པའི་གི་ད་བདུན་ཕྲག་ཁ་ཤས་ཀྱི་ནང་ལ་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཟེར་བ་དེ་འདྲ་གི་ད་ཚོགས་པ་ཞིག་དེ་ནང་ལ་ཐའེ་ཝན་ནང་གི་གཞུང་འབྲེལ་མིན་པའི་ཚོགས་པ་ཕལ་ཆེར་བརྒྱད་ཙམ་ཅིག་མཉམ་ཞུགས་བྱས་ནས་ད་བོད་དོན་ཐོག་ལ་ཁྱབ་བསྒྲགས་བྱེད་ཡ་ཆེད་དུ་གཟའ་ལྷག་པ་ཉི་མ་ལྷག་དཀར་ཉིན་མོ་དེ་ནི་ཐའེ་ཝན་ནང་ལ་ཅིག་སའི་ཀལ་ཞོན་ནས་བོད་དོན་ཐོག་ལ་ཁྱབ་བསྒྲགས་དང་གསུམ་བཅུའི་དུས་དྲན་ཉིན་མོ་མི་གང་མང་མང་ཡོང་ཡག་ཁྱབ་བསྒྲགས་ད་དེ་དེ་འདྲ་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་དེ་ནི་ང་ཚོ་དེ་ཟླ་བ་3་པ་ཚེས་4་ནས་བཟུང་ནས་ཐའེ་ཝན་གྱི་རང་དབང་ཐང་ཆེན་ཐོག་ལ་ང་ཚོ་ཅིག་བོད་ཀྱི་ལོ་རྒྱུས་དང་དེ་ནང་གི་ཆབ་སྲིད་བཙོན་པ་དེ་ཚོའི་ཐོག་ནས་འགྲེམས་སྟོན་ཅིག་ཚེས་11་བར་བྱེད་ཡ་ཡིན། དེ་ཚེས་5་ཉིན་མོ་དང་ཅིག་དེ་གཟའ་ཉི་མ་ལ་བསྟུན་གཟའ་སྤེན་པ་དང་ཉི་མ་ལ་བསྟུན་ནས་ཚེས་5་ཉིན་པ་ཐའེ་ཝན་ནང་ཐའེ་པེ་ལ་གྲོང་ཁྱེར་ནང་ལ་ང་ཚོ་དེ་ཁྲོམ་སྐོར་ཆེན་པོ་དེ་གོ་སྒྲིག་བྱེད་ཡ་དང་། དེ་ནས་ཚེས་10་ཉིན་མོ་དེ་ནས་ང་ཚོ་གི་མཚན་མོ་མཚན་ཚོགས་བྱས་ནས་གསུམ་བཅུའི་དུས་དྲན་ཉིན་མོ་མཚན་ཚོགས་བྱེད་ཡ་དང་ཐའེ་པེ་ནས་དེ་ནང་བཞིན་དེ་ནས་ཧོང་ཀོང་དང་ཐའེ་ཝན་གྱི་ཀའོ་ཞུང་ཐའེ་ཀྲུང་དེ་ཚོ་ནང་ལ་ཡང་ང་ཚོ་དེ་རབ་དང་རིམ་པ་གི་ལས་འགུལ་ཅིག་སྤེལ་ནས་དེ་ནས་ཀྱི་གསུམ་བཅུའི་དུས་དྲན་དེ་འདྲ་གི་དུས་ཚོད་དེ་ནང་ལ་ཐའེ་ཝན་མི་མང་དང་རྒྱ་རིགས་དང་དེ་ཚོ་ག་ས་གང་ནས་བོད་དོན་དེ་དོ་སྣང་ཡོང་བ་དང་བོད་དོན་གྱི་ཁྱབ་བསྒྲགས་དེ་ཤུགས་ཆེ་རུ་འགྲོ་ཡ་དེ་འདྲ་ཐུག་གི་ལས་གཞི་ཅིག་འགོ་བཙུགས་བསྡད་ཡོད། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་མཚམས་འཇོག་བྱུང་མེད་ཅེས་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལོ་འཁོར་སྙན་ཐོར་འཁོད་འདུག་ལྟེ་གནས་ཁང་དེས་ཉེ་ཆར་ཕྱི་ཚེས་19་ཉིན་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ཐོག་ནས་ཕྱི་ལོ་2015་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གྱི་སྙན་ཐོ་དེ་བཏོན་པ་དང་། སྙན་ཐོའི་ནང་བོད་ནང་གི་ཆོས་ལུགས་དད་མོས་ལ་དམ་དྲག་དང་། བོད་མི་སྒེར་གྱི་རང་དབང་བཙན་འཕྲོག་བོད་ཀྱི་རང་བྱུང་ཁོར་ཡུག་བོད་ནང་གི་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་གནས་སྟངས། རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བའི་བོད་ཀྱི་གནས་བབ་བཅས་དོན་ཚན་ཁག་ལྔའི་སྒོ་ནས་ཕྱི་ལོ་2015་ལོར་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་ཁག་སྔར་ལས་ལྷག་པ་རྡོག་རོལ་བཏང་ཡོད་པ་གནས་སྟངས་གསལ་སྟོན་གནང་འདུག་ལྟེ་གནས་ཁང་དུ་ཤེས་རྟོགས་བྱུང་བ་ལྟར་ན། ད་ལྟའི་ཆར་བོད་ནང་དུ་ཁྱོན་བསྡོམས་ཆབ་སྲིད་བཙོན་པ་གྲངས་2181་ཡོད་པ་དང་། དེའི་ཁྲོད་གྲྭ་བཙུན་967་ཡོད་པ་གསུང་གི་འདུག་ཕྱི་ལོ་2015་ལོ་གཅིག་པོའི་ནང་འཇུ་བཟུང་བཙོན་འཇུག་བྱས་པ་མི་གྲངས་68་བྱུང་འདུག་གནད་དོན་དེའི་སྐོར་ལ་འབྲེལ་ཡོད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ལ་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། བདུན་ཕྲག་སྔོན་མའི་ནང་ལོགས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཨ་ནི་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་རེད། འདི་དེ་སྐད་ཡིག་གསུམ་ནང་ལོགས་ལ་འདུག་སེ་འདོན་སྤེལ་གནང་ཤག་བོད་ཡིག་བྱས། དབྱིན་ཇི་བྱས། ཨ་ནི་རྒྱ་ཡིག་ཐོག་ནས། ད་སྐད་ཡིག་གསུམ་ཐོག་ནས་འདུག་སེ་འདོན་སྤེལ་གནང་ཡོད་རེད། ད་རིང་ང་ཚོ་བརྗོད་གཞི་འདིའི་ཐོག་ལ་ཨ་ནི་ལྟེ་གནས་ཁང་གི་ཨ་ནི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཚེ་རིང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། ང་ཚོ་གི་དྲི་བ་དང་པོ་དེ་འདི་ཡིན། སྙན་ཐོ་གི་ནང་ལོགས་ལ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ། ད་རྒྱ་ནག་གཞུང་གིས་རྡོག་རོལ་གཏོང་བཞིན་པ་དེ་མཚམས་འཇོག་བྱུང་མེད་ཅེས་གསུངས་འདུག་བ། འདི་གི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ལགས། ད་ད་ལན་ང་ཚོའི་གི་ལོ་འཁོར་སྙན་ཐོ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བོད་ནང་ལོགས་ལ་ད་མཚམས་འཇོག་བྱུང་མེད་པ་འདི་ད་ཡིན་ཤག་བྱས། འདི་ལས་ལྷག་ད་ཅིག་ཚབས་ཆེ་རུ་འགྲོ་བའི་གི་ཨ་ནི་གནས་སྟངས་ཅིག་འཁོད་ཡོད་རེད། ད་འདི་ག་རེ་ཆགས་ཀྱི་འདུག་ན། སྤྱིར་བཏང་ནས་ཅིག་ད་ལྟ་རྒྱ་ནག་ནང་ལོགས་ལ་སྐུ་ཞབས་ཞི་ཅིན་ཕིང་ཁོ་རང་སྲིད་འཛིན་ཆགས་ནས་བྱས་ད་ལོ་ཁ་ཤས་ཅིག་འགྲོ་གི་ཡོད་རེད། འདི་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་སྔར་ལས་ལྷག་ག་ད་ཧ་ཅང་གི་ད་ཅིག་དཀའ་ངལ་ཅིག་ལ་ལྷུང་བསྡད་པ་ཅིག་ཆགས་ཀྱི་འདུག་དེའི་རྐྱེན་འདི་ག་རེ་ཆགས་ཀྱི་འདུག་ལབ་ན། སྔས་མ་དང་མ་འདྲ། སྔས་མ་ཡིན་ན་ཅིག་ཁོ་རྡོག་རོལ་བཏང་དུས་ཙམ་པ་ལ་རྡོག་རོལ་ཁ་ཐུག་བཏང་ག་འགྲོ་གི་ཡོད་རེད་བ། དམག་མི་ཡིན་ནའི་རེད། ཅིག་ད་བརྙས་བཅོས་ག་འདྲ་བྱས་ཡིན་ནའི་རེད། བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་ག་རེ་བཏང་གི་ཡོད་ནའི་འདི་ཅིག་ཁོ་ཁ་ཐུག་ཁ་རི་ཁ་ཐུག་རེད་བ། ད་ད་ལན་ག་རེ་ལབ་ན་ལྐོག་ལྐོག་སྐོར་ལ་ཁོང་ཚོས་ཀྱིས་བྱས་བྱུང་ར། ཁ་ནས་སྐད་ཆ་གཞན་པ་བཤད། དཔེར་ན་ཆ་བཞག་ན་ཁྲིམས་འདི་ལག་ཆ་བཟོས་བྱས། ཨ་ནི་ཁྲིམས་འདི་ལག་ཆ་བཟོས་པའི་གི་ཐོག་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་དེ་ད་འདི་ང་ཚོས་ཀྱི་ཚབས་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས། ད་དེ་སྙན་ཐོ་ནང་ལོགས་ལ་དོན་ཚན་ལྔ་འདུག་སེ་འཁོད་ཡོད་ས་རེད། ཨ་ནི་དོན་ཚན་ལྔ་གི་ནང་ལོགས་ནས་ཅིག་ང་ཚོ་དེ་ད་ཅིག་ཚབས་ཆེ་ཤོས་དང་ཛ་དྲག་ཤོས་འདྲ་བོ་ཅིག་ག་རེ་ཆགས་བསྡད་ཡོད་ན། ད་སྤྱིར་བཏང་ནས་གནད་དོན་འདི་ཚོ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་གའི་རིགས་དེ་གཅིག་ལས་གཅིག་ཚབས་ཆེ་ག་རེ་རེད་ལབ་དེ་གཅིག་ཏག་ཏག་ཞིག་བསྡད་ཀྱི་ཡོད་ན་བསམ་གྱི་འདུག་ག་རེ་བྱས་ན་འགྲོ་བ་མིའི་ཐོབ་ཐང་ང་ཚོའི་གི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་ཡིན་ནའི་རེད། ཁྲིམས་ཡིན་ནའི་རེད། འདི་གའི་དེ་ལ་ང་ཚོས་ལྟ་བར་བྱས་ན། ཐོབ་ཐང་དང་གཞི་རྩའི་ཐོབ་ཐང་དང་རང་དབང་ཚང་མ་གཅིག་ལ་གཅིག་ བརྟེན་ནས་བསྡད་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་གཅིག་མེད་པ་རེད་ཞེ་ན་གཞན་པ་དེ་གནས་ཐུབ་ཀྱི་མ་རེད། བྱས་ཙང་ཀ་ང་ཚོའི་གི་ད་ལྟ་གནད་དོན་ལྔ་ཅིག་འཁོད་ཡོད་རེད། ཡིན་ནའི་གནད་དོན་འདི་ལས་མང་ང་ཡོད་རེད། ད་བོད་ནང་ལོགས་ལ། ད་དེ་ནས་ཅིག་ང་རང་ཚོ་གི་ད་ལྟའི་གི་ཅིག་ད་ལོ་ལོ་གི་སྙན་ཐོ་ནང་ལོགས་ལ་ང་ཚོའི་གི་ད་གནད་དོན་ག་རེ་ཅིག་ང་ཚོ་ཤུགས་ཆེ་ངོས་ནས་མངོན་གསལ་དོད་པོ་བཏོན་ཡོད་ཟེར་ལབ་པ་རེད་ཞེ་ན། ཨ་ནི་ད་ལྟ་ཆོས་དད་རང་དབང་ལ་དམ་དྲག་བྱེད་ཡ་དེ་ང་ཚོའི་གི་ཧ་ཅང་གི་ཚབས་ཆེན་པོ་ཅིག་མཐོང་སོང་། ག་རེ་བྱས་ན་ཆོས་དད་རང་དབང་འདི་ཆོས་དད་རང་དབང་གཅིག་པུ་གི་གནད་དོན་ཅིག་ཆགས་ཀྱི་མི་འདུག་འདི་ཨ་ནི་བོད་པའི་གི་ངོ་བོ་དང་བོད་པའི་གི་ད་སྲོལ་རྒྱུན་གྱི་ང་ཚོའི་རིག་གནས་དང་ད་ག་ནང་བཞིན་སྐད་ཡིག་དང་ཨ་ནི་རིག་གཞུང་དང་འདི་གས་ཚང་མ་ལ་ཨ་ནི་ཅིག་དངོས་གནས་ཁོ་ར་ཅིག་ཁྱད་པར་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དང་གནོན་ཤུགས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་དང་ཨ་ནི་འདི་ལ་ཅིག་རྡོག་རོལ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་འདི་ང་ཚོས་མཐོང་། བྱས་ཙང་ཀ་འདི་རྒྱ་ཆེན་པོ་ཞེ་པོ་ཅིག་རྡོག་རོལ་འགྲོ་གི་ཡོད་པ་ཅིག་གནས་སྟངས་ཅིག་ཆགས་དུས་ཨ་ནི་ང་ཚོའི་གནད་དོན་འདི་ང་ཚོའི་གི་མངོན་གསལ་དོད་པོ་ངོས་ནས་ང་ཚོའི་གི་འདུག་སེ་ཕྱིན་བཀོད་ཡོད་ལགས། ལགས་སོ། ཨ་ནི་ད་ལན་གྱི་ཨ་ནི་ཅིག་སྙན་ཐོ་འདིའི་ནང་ལོགས་ལ་ད་ཁ་སང་ཉེ་ཆར་གསར་འགོད་གསལ་བསྒྲགས་གནང་བ་རེད། ད་ལྟའི་ཆ་ལ་ཨ་ནི་ཅིག་སྙན་ཐོ་ནང་ལོགས་ལ་འཁོད་ཡ་ལ་ད་ལྟའི་ཆ་ལ་ཨ་ནི་བོད་ནང་ལོགས་ལ་ཁྱོན་བསྡོམས་ཆབ་སྲིད་བཙོན་པ་གྲངས་2881ཡོད་རེད་ལབ་འདུག་ཨ་ནི་འདི་གི་ནང་ལོགས་ནས་ཕལ་ཆེ་བ་གྲྭ་བཙུན་རྣམ་པ་ཡིན་ས་རེད། ཅིག་རྣམ་པ་ཚོས་ཉམས་ཞིབ་གནང་བའི་བརྒྱུད་རིམ་གྱི་ཁྲོད་ལ་ཅིག་འདི་ད་ཅིག་གྲངས་ཀ་ཕོན་ཆེན་པོ་འདི་ཚོ་ནང་ལོགས་ནས་ཅིག་མང་ཆེ་བ་ད་ཉེས་པ་ག་རེ་འདྲ་ཞིག་བསགས་བྱས་བཙོན་འཇུག་བྱས་པ་རེད་འདུག་ལགས། ད་སྤྱིར་བཏང་ནས་ད་ང་ཚོ་གི་ཆབ་སྲིད་བཙོན་པའི་གི་གྲངས་འབོར་དེ་ལ་ག་དུས་ཡིན་ན་ང་ཚོ་གི་གཅིག་ག་རེ་བཤད་བསྡད་དགོས་ལབ་ན་འདི་ད་ལན་གྱི་བཤད་ཡ་གནད་འགག་ཅིག་མཐོང་གི་འདུག་གྲངས་ཀ་འདི་གྲངས་ཀ་ཧ་ཅང་ཉུང་ཉུང་རེད། དངོས་ཡོད་གནས་སྟངས་ལ་ལྟ་ན་གྲངས་ཀ་འདི་ལས་མང་ང་ཡོད་རེད། ད་ཡིན་ནའི་ང་ཚོ་འདི་ཅིག་གནས་ཚུལ་རག་ཡ་ཁག་པོ་ཆགས་དུས་རྒྱ་ནག་གཞུང་གིས་བཀག་འགོག་ཅིག་བཀག་སྡོམ་ཅིག་བྱེད་བསྡད་ཡོད་ར། འདི་བྱས་ཨ་ནི་གཉིས་པ་འདི་ད་དཔེར་ཆ་བཞག་ན་གྲངས་ཀ་འདི་ནང་ལོགས་ལ་ཅིག་གྲྭ་བཙུན་མང་པོ་ཅིག་ཆགས་ཀྱི་ཡོད་རེད་ལབ་ཡ་འདི་ཡིན་ནའི་ད་ཆགས་ཀྱི་ཡོད་རེད་བརྒྱ་ཆ་འདི། ཡིན་ནའི་ང་ཚོས་ཀྱི་འདས་པའི་ལོ་མང་པོ་ཅིག་ལ་ང་ཚོས་ལྟ་བར་དཔེར་ན་ཆ་བཞག་ན་2008སྔོན་ལ་ང་ཚོས་ཀྱི་ལྟ་བར་བྱས་ན་གྲྭ་བཙུན་གྱི་གྲངས་འབོར་འདི་ཡང་ཅིག་ཉུང་རུ་འགྲོ་རྒྱུ་ཅིག་མཐོང་སོང་། འདི་ག་རེ་བྱས་ནས་རེད་ལབ་ན་2008ལོ་ནས་བྱས་ནས་ཨ་ནི་ང་ཚོས་ཀྱི་བོད་ནང་ལོགས་ཀྱི་ད་ཅིག་འཐབ་རྩོད་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་ཅིག་ཕྱག་ལས་གནང་མཁན་ཡིན་ནའི་རེད། འདི་གས་མང་པོ་ཅིག་སློབ་ཕྲུག་དང་ལོ་ཆུང་བ་དང་ལོ་གཞོན་པ་ཅིག་རིག་གནས་གསར་བརྗེ་ཡིན་ནའི་རེད། འདི་འདྲ་ཅིག་མ་མཐོང་མཁན། ཨ་ནི་ཅིག་ག་ལབ་དགོས་རེད། དཔེར་ཆ་བཞག་ན་བོད་ནང་ལོགས་ལ་སྔོན་མ་59ལོ་གི་ཡང་དཀའ་ངལ་དང་དེ་འདྲ་ཅིག་ཧ་མ་གོ་རྒྱུ་མ་མཐོང་རྒྱུ་དེ་འདྲའི་གི་ཡང་ཅིག་གཞོན་སྐྱེས་ཀྱི་ཡང་མང་པོ་ཅིག་ད་ལྟ་མི་སྐྱ་ནང་ལོགས་མི་སྐྱ་བོ་ནང་ལོགས་ན་ཡང་བརྒྱ་ཆ་མང་པོ་ཅིག་འཕར་ཤག་དེ་ཆབ་སྲིད་བཙོན་པའི་གི་གྲངས་འབོར་ནང་ལོགས་ལ། ད་འདི་གས་ཀྱི་ཉེས་པ་མང་ཆེ་འདི་ང་ཚོ་གི་ལྟ་སྡོད་དུས་ད་རྒྱ་ནག་གཞུང་གི་ང་ཚོ་ཚང་མས་མཁྱེན་གསལ་རེད། ཉེས་པ་ག་རེ་ཡིན་ནའི་མང་ཆེ་དེ་ཁོང་ཚོ་གི་ཉེས་པ་གཞན་པ་བྱས། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་གི་ཅིག་བསླབ་བྱ་དང་ད་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་རིགས་དེ་མར་འགྲེམས་སྤེལ་བྱེད་ནའི་རེད། དེ་གས་དེ་ལ་ཁོང་ཚོ་གི་ཁ་ཐུག་འདི་ལ་ལག་པ་འཆང་མ་ཐུབ། ཁོང་ཚོ་འདི་ལ་ཉེས་མིང་གཞན་པ་ཅིག་གཡོག་གི་ཡོད་རེད། གཞན་པ་ག་རེ་གཡོག་གི་ཡོད་རེད་ན་ཨ་ནི་ཁ་བྲལ་གྱི་བྱ་སྤྱོད་བྱེད་ཀྱི་འདུག་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་བདེ་འཇགས་ལ་གནོད་སྐྱེལ་གྱི་འདུག་ལབ་ནས། ད་བྱས་ཙང་ཀ་དེ་གས་ཚང་མ་དེ་ཁོང་ཚོ་གི་མ་ཉེས་ཁ་གཡོག་ཅིག་ད་ཡིན་ད་ཡིན་བྱས་ཁོང་ཚོ་གི་ད་ཁྲིམས་འདི་ལོག་པ་བེད་སྤྱོད་བཏང་བྱས་ཨ་ནི་མི་ལ་ཅིག་དངོས་གནས་ཅིག་ཡ་ལ་ཁོང་ཚོ་བཙུགས་ཡ་ཡོད་མ་རེད་ཁྲིམས་ཐོག་ནས། བྱས་ཙང་གཞན་པ་ཅིག་རྒྱབ་ཀྱི་ཡོད་རེད། ད་ཡིན་ནའི་ད་ད་ལྟ་ལྟ་དུས་ཙམ་པ་ལ་མང་ཆེ་ཅིག་དེང་སང་ང་ཚོ་གི་ག་རེ་མང་པོ་ཅིག་མཐོང་སོང་ལབ་ན་2014་15ནང་ལོགས་ལ་མི་རིགས་བར་ལ་ཨ་ནི་ཅིག་དཀྲུག་ཤིང་རྒྱག་གི་འདུག་ལབ་བཟོ་འདྲ་ད་དེ་འདྲའི་ནག་ཉེས་ཅིག་དེ་ཡང་ཅིག་ནག་ཉེས་གསར་བ་ཅིག་ང་ཚོ་གི་མཐོང་སོང་། ད་མི་རིགས་ནང་དཀྲུག་ཤིང་རྒྱག་གི་ལབ་ན་ག་རེ་ལབ་དགོས་རེད། ད་འགྲེལ་བཤད་ག་བ་ག་རེ་ལ་རྒྱག་དགོས་རེད། ད་འདི་རྒྱ་ནག་གཞུང་གི་ངོས་ནས་ཅིག་ཁོ་རང་ཚོ་གི་མི་རིགས་སྲིད་ཇུས་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཏན་ཏན་ནོར་འཁྲུལ་ཡོད་པ་ཅིག་མཐོང་ཙང་འདི་གི་གནོང་འཁྱེར་བྱས་ཨ་ནི་ཅིག་མི་རིགས་ནང་ལོགས་དཀྲུག་ཤིང་རྒྱག་གི་འདུག་ལབ་ཡ་དེ་འདི་གཅིག་གནད་འགག་ཅིག་ཆབ་སྲིད་ཀྱི་རྒྱ་ཆེ་ས་ཐོག་ནས་ད་ལྟ་ཨུ་གུར་གྱི་ད་ལྟ་གནད་དོན་འདི་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་སོག་པོ་གི་ནང་སོག་ཁ་ཅིག་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་བོད་གཅིག་པོ་མ་རེད། བོད་རིགས་གཅིག་པོ་མ་རེད། ག་ལེ་ག་ལེ་ག་ལེ་ཨ་ནི་རྒྱ་ནག་ནང་ལོགས་ལ་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་ཐོག་ནས་ད་གྲངས་ཉུང་མི་རིགས་ལབ་ཡ་ཅིག་ཡོད་ར། དེ་གས་ཀྱི་གནད་དོན་དེ་ཤུགས་ཆེན་པོ་ཆགས་དུས་ཁོང་ཚོ་གིས་ཏན་ཏན་ཅིག་འདི་ལ་ཉེན་ཁ་ཅིག་མཐོང་ཙང་ད་ག་ནང་བཞིན་ཨ་ནི་ནག་ཉེས་དེ་འདྲ་ཅིག་མི་རིགས་ནང་ལོགས་དཀྲུག་ཤིང་རྒྱག་གི་འདུག་ལབ་ཡ་བཟོ་འདྲ་གི་ནག་ཉེས་དེ་འདྲ་བས་གཞི་བཞག་ས་ཅིག་མེད་པའི་གི་དེ་འདྲས་ཀྱི་ཡང་ནག་ཉེས་གསར་བ་དེ་འདྲ་མང་པོ་ཞིག་མཐོང་གི་འདུག་ལགས། ལགས་སོ། ད་ཅིག་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ད་ད་ལྟ་བར་དུ་ཡར་རྒྱས་འདུག་ཅིག་ཕྱིན་ཡོད་མ་རེད། ཅིག་རྣམ་པ་ཚོས་ཀྱི་གཟིགས་དེ་དུས་ཅིག་རྒྱལ་སྤྱིའི་ཐོག་ནས་ང་ཚོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་གནས་ཚད་ག་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་ཕྱོགས་ལ་ལྟ་བར་བྱས་ན་དཔེར་ན་ཆ་བཞག་ད་ལོ་ང་ཚོ་གི་སྙན་ཐོ་ནང་ལོགས་ལ་མ་འདྲ་གཅིག་ག་རེ་ཡོད་ལབ་ན། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱལ་སྤྱིའི་སྟེང་ལ་ད་ བོད་ཀྱི་གནད་དོན་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་སྤྱི་ཡོངས་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་རྒྱལ་སྤྱིའི་ངོས་ནས་ཕྱག་ལས་ག་ཚོད་གནང་གི་ཡོད་པ་དང་དོ་སྣང་ག་ཚོད་སྤྲད་ཀྱི་ཡོད་མ་དང་ད་ཁོང་ཚོས་འདི་སྒང་ལ་ཤུགས་ག་ཚོད་རྒྱག་གི་ཡོད་མེད་འདི་ང་ཚོས་ཀྱི་དངོས་གནས་ཚང་མས་ཀྱི་སེམས་འཚབ་བྱེད་དགོས་ཡ་ཅིག་རེད་ཟེར་ལ་ཞུ་ཡ་དེ་འདི་ང་ཚོས་ཀྱི་སྙན་ཐོ་ནང་ལོགས་ཤུགས་ཆེན་པོ་འཁོད་ཡོད་རེད། འདི་མ་འདྲ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན། ད་ལྟ་ད་2008ནས་བྱས་ནས་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་དཔལ་འབྱོར་དཀའ་ངལ་འདྲ་བོ་ཅིག་འཕྲད་བྱས། ཨ་ནི་དེ་ནས་བྱས་ང་ཚོ་ལྟ་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་དཔལ་འབྱོར་དང་ད་དེ་འདྲས་ཀྱི་སྟོབས་ཤུགས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་གིས་ད་འགྲོ་བ་མིའི་ཐོབ་ཐང་དངོས་གནས་ཁོ་ར་ཅིག་ཚབས་ཆེན་པོ་གི་གནད་དོན་དེ་འདྲ་མཐོང་ནས་ཀྱི་མཐོང་མ་སོང་མདོག་མདོག་པ་ཅིག་ག་ལ་འོར་ད་ཞ་ར་དང་ལོང་བ་འདྲ་བོ་བྱས་ནས་འདུག་བྱས་ནས་འོན་པ་ཅིག་མ་གོ་ནས་གོ་མ་སོང་མདོག་མདོག་བསྡད་ཡ་དང་མཐོང་ནས་མཐོང་མ་སོང་བསྡད་ཡ་གི་དེ་འདྲས་ཀྱི་ཡང་མང་པོ་ཅིག་ང་ཚོས་མཐོང་སོང་། ད་འདི་ཚབས་ཆེན་པོ་ཞིག་རེད་བསམ་གྱི་འདུག་ང་ཚོ་ག་དུས་ཡིན་ནའི་ཀྱི་ང་རང་ཚོ་ཚོགས་པ་འདྲ་བོ་ཆ་བཞག་པ་རེད་བྱས་ནས་ང་ཚོ་འདྲ་བོ་ཚོགས་པ་རྒྱལ་སྤྱིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཡོད་རེད། ཚང་མས་ག་རེ་བྱེད་དགོས་ལབ་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཨ་ནི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་སུ་ཡིན་ནའི་གི་འདི་འཁྱེར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འདི་ལས་འགན་ཅིག་ཆགས་ཀྱི་ཡོད་རེད། ད་འདི་ལས་འགན་དེ་རྒྱ་ནག་གཞུང་གིས་འཁྱེར་གྱི་ཡོད་མ་རེད། མ་འཁྱེར་ཙང་ཨ་ནི་ང་ཚོས་གི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཁྱབ་བསྒྲགས་བྱེད་དུས་ཙམ་པ་ལ་ཨ་ནི་རྒྱལ་སྤྱིའི་ཚོགས་མི་མང་པོ་ཅིག་གིས་ད་རྒྱལ་ཁབ་མང་པོ་ཅིག་གིས་མཐོང་ནས་མཐོང་མ་སོང་མདོག་མདོག་བྱེད་དུས་ཙམ་པ་ལ་རྒྱ་ནག་གཞུང་ལ་ཁོང་ཚོས་གི་ཨ་ནི་ཅིག་ཁ་ཐུག་གལ་ཆེན་མེད་ན་ནས་སྐོར་ནས་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡག་གི་ཧ་ལམ་ཅིག་ཆོག་མཆན་མ་བཟོས་ནས་སྤྲད་རྒྱུ་འདྲ་བོ་ཞིག་ཆགས་ཀྱི་འདུག་བྱས་ཙང་འདི་སྒང་ལ་ང་ཚོས་ཀྱི་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་འདི་སྒང་ལ་གོ་རྟོགས་སྤེལ་ཡ་དང་ད་ག་ནང་བཞིན་གྱི་འདི་སྒང་ལ་གནོན་ཤུགས་ཅིག་སྔར་ལས་ལྷག་ག་ཤུགས་ཆེ་རྒྱག་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ང་ཚོའི་ངོས་ནས་ལའང་། ད་མཐའ་མ་འདི་ལ་ཅིག་ད་རྣམ་པ་ཚོས་ལོ་ལྟར་རེ་བཞིན་འདུག་བྱས་ནས་ཨ་ནི་ཅིག་སྙན་ཐོ་འདོན་སྤེལ་གནང་བསྡད་ཀྱི་ཡོད་རེད། རྣམ་པ་ཚོས་ཀྱི་ཅིག་སྙན་ཐོ་འདི་མ་འོངས་མཇུག་སྐྱོང་འདྲ་བོ་ཅིག་ག་འདྲ་རེ་གནང་གི་ཡོད་རེད། ད་སྤྱིར་བཏང་ནས་ང་ཚོའི་གི་ཚོགས་པ་འདི་འདི་ཆགས་ཀྱི་ཡོད་རེད། ཉམས་ཞིབ་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་དཔེར་ན་ཆ་བཞག་ན་ང་ཚོ་ཚོགས་པ་འདི་འདྲས་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་པ་འདྲ་བོ་དཔེར་ན་ཆ་བཞག་ན། ཡན་ལག་གི་ཚོགས་པ་མང་པོ་ཡོད་ར། རྒྱལ་ཁབ་ཚང་ག་བ་ག་ས་ལ་དེ་འདྲས་མ་རེད། ང་ཚོ་ལ་ཚོགས་མི་ཡོད་མ་རེད། ཚོགས་མི་གི་ཡང་དེ་འདྲས་ཚོགས་པ་ཡིན་དེ་གས་མ་རེད། བྱས་ཙང་ང་ཚོ་ལས་བྱེད་ཉུང་ཉུང་རེད། ཨ་ནི་ང་ཚོའི་ལས་ཀ་དེ་ཉམས་ཞིབ་བྱས་བྱས་གནས་ཚུལ་དེ་གང་ཡག་ཡག་ཅིག་གནས་ཚུལ་གཞི་བཞག་ས་ཡོད་སྐྱོ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཅིག་གནས་ཚུལ་བརྟན་པོ་ཨ་ནི་ཅིག་ཕྱི་རྒྱལ་གྱི་ད་ཅིག་ཚོགས་པ་ཁག་ཡིན་ནའི་རེད། དེ་ཚོའི་དཔོན་རིགས་ཁག་དེ་ཚོས་རྒྱ་ནག་གཞུང་ལ་ཅིག་སྐད་ཆ་བཤད་དུས་ཀྱི་གལ་སྲིད་ང་ཚོའི་གི་གནས་ཚུལ་སྟོན་རྒྱུ་དེ་འཁྱེར་བ་རེ་ཞུས་ན་ཨ་ནི་ཅིག་ཁོང་ཚོ་ལ་ཅིག་རྒྱ་ནག་གཞུང་གིས་ལམ་སང་ཅིག་འདི་རྫུན་མ་རེད་ལབ་མ་ཐུབ་ཡ། ལས་སླ་པོ་བྱས་ནས་ལབ་མ་ཐུབ་ཡ། དེ་འདྲས་ཀྱི་ང་ཚོས་འབད་བརྩོན་བྱེད་དགོས་རེད། ད་ཡིན་ནའི་མཇུག་སྐྱོང་བྱེད་ཡ་དེ་ང་ཚོའི་གི་སྤྱིར་བཏང་ནས་ང་ཚོའི་འཐབ་རྩོད་ནང་ལོགས་ལ་བཙན་བྱོལ་ནང་ལོགས་ཚོགས་པ་མང་པོ་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཡོད་རེད། ཚོགས་མི་ཡོད་སྐྱོ་ཚོགས་མི་ད་ཁྲི་ཁྲི་ཡོད་སྐྱོ་གི་ཚོགས་པ་མང་པོ་ཡོད་ར། འདི་གའི་ངོས་ནས་ཅིག་ང་ཚོའི་སྟོན་རྒྱུ་དེ་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ད་ལོ་ང་ཚོའི་གི་ད་ལྟ་2015གི་ང་ཚོའི་གི་སྙན་ཐོ་བཏོན་ནས་ཉིན་ཁ་ཤས་ཤིག་འགྲོ་གི་རེད། འདིའི་ནང་ལོགས་ལ་ང་ཚོའི་ཚོགས་པ་མང་པོ་ཅིག་ནས་ང་ཚོ་ལ་ཡི་གེ་སླེབས་སོང་། ཡི་གེ་ནང་ལོགས་ལ་ཁོ་རང་ཚོས་གི་འདི་ཕན་ཐོགས་པོ་ཞེ་པོ་འདུག་ང་ཚོ་འདིའི་ནང་ལོགས་ཡོད་རྒྱུ་གནད་དོན་དེ་ཚོ་ད་ལོ་ང་ཚོའི་གི་ད་ཁོ་རང་ཚོ་ལས་གཞི་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་ཡིན་ལབ། བྱས་ཙང་ག་ཚོགས་པ་ཚང་མས་མཉམ་རུབ་ཐོག་ནས་བེད་སྤྱོད་བྱེད་ཡ་དེ་ངས་ང་ཚོས་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ་ཚང་མ་ལ་ཐུགས་རྗེ་གནང་། མདོར་ན་ད་རེས་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ཁག་ཁྲིམས་ཀྱི་བརྒྱུད་རིམ་བེད་སྤྱོད་བྱས་པའི་ཐོག་ནས་མུ་མཐུད་དྲག་གནོན་བྱེད་བཞིན་པར་བརྟེན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གང་ཡང་ཕྱིན་མེད་ཅེས་འཁོད་འདུག་འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲེ་org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་མཆུ་ཟླ་བ་དང་པོའི་ཚེས་19ནས་ཚེས་24བར་དང་། ཕྱི་ལོ་2016སྤྱི་ཟླ་2པའི་ཚེས་26ནས་སྤྱི་ཟླ་3པའི་ཚེས་3བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་མེ་སྤྲེལ་ལོ་འདི་ལོ་ནག་ཡིན་པ་དང་། བྱེ་བྲག་བོད་ཟླ་11པའི་ཚེས་1ནས་བཟུང་གཙུག་ལག་འབྱུང་རྩིས་ལུགས་སུ་མེ་སྤྲེལ་ལོ་གསར་པ་ཤར་བ་དང་། ལོ་ཟླ་ཞག་དུས་ནག་པོ་བརྩི་སྲོལ་ཀྱང་གཙུག་ལག་འབྱུང་རྩིས་ལུགས་ཡིན་པས། ལོ་ནག་ཀྱང་བོད་ཟླ་11པའི་ཚེས་1ནས་འགོ་འཛུགས་ཟིན་པས། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་ཞིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་བྱ་བ་གལ་ཆེའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་སྒྲུབ་མཆོད་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲུབ་མཆོད་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་གནང་སྐྱེས་རུས་པ་ཁོག་པ་རྨ་བྱའི་མདོངས་སོགས་ལོ་ཐོ་རྒྱས་པའི་མཐའ་མར་རི་མོ་འདི་ཡོད་པས། ལས་དོན་འགོ་རྩོམ་སའི་ཕྱོགས་སུ་འཆར་བའམ་བཞག་པར་བྱ། ཆོས་སུ་ཏོག་གཟུངས་དང་གནང་སྐྱེས་སྤང་སྐོང་མདོ་ཏིག་སྒྲོག་པར་བྱ། ཆ་གསུམ་དང་ཆབ་གཏོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག་སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་འཆར། ཙ་ཙ་སོགས་བཟླས་པར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། མཆུ་ཟླ་དང་པོའི་ཚེས་1་ནི་ཧོར་གྱི་ལུགས་དང་བོད་ཀྱི་གསོ་བ་རིག་པའི་ལུགས་ཀྱི་ལོ་འགོ་ཡང་ཡིན། མཆུ་ཟླ་བའི་ཚེས་1་ནས་15་བར་རྒྱ་གར་འཕགས་པའི་ཡུལ་གྱི་མཉན་ཡོད་ཀྱི་གནས་སུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོས་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་དང་གནག་ལྷས་སྐྱེས་དང་གཉེན་གྱི་བུ་དང་ནོག་ཅན་དང་སྐྲའི་ལ་བ་ཅན་ཏེ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཚེས་15འི་ཉིན་དངོས་སུ་ཆོ་འཕྲུལ་གྱིས་ཕམ་པར་མཛད་དེ། དམ་པའི་ཆོས་ཀྱི་མཚན་ཕྱོགས་བཅུར་བསྒྲེངས་པའི་དུས་ཆེན་ཁྱད་པར་ཅན་ཡང་ཡིན། མཆུ་ཟླ་བ་དང་པོ་སྟེ་ཚེས་25་གཅིག་པུར་ཀླུ་ཐེབས་ཡོད། གཞན་ཀླུ་ཐེབས་མེད་པ་མ་ཟད། ཚེས་2་དང་8་མ་གཏོགས་ཟླ་བ་གང་ཚང་ཀླུ་བཟློག་པའི་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་བྱེད་མི་རུང་བས་བྱེད་རྒྱུ་མེད། ཚེས་13་ཉིན་ཟླ་བ་འདིའི་དབུགས་ཐོབ། གཞན་ཡང་བདུན་ཕྲག་འདིའི་ནང་ཚེས་19་བུམ་སྟོང་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་20་ནས་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་བཞག་ཟིན་ནས་གལ་ཆེའི་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་དབྱེན་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་དབྱེན་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་འགྲོ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་རྣམ་རྒྱལ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་སོགས་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་དེའི་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་ཞག་བལྟས་ནས་ལས་དོན་སོགས་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་19་དང་ཕྱི་ཚེས་26་ཉིན་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་20་དང་ཕྱི་ཚེས་27་ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། བོད་ཚེས་21་དང་ཕྱི་ཚེས་28་ཉིན་འབྱུང་འཕྲོད་བཟང་པོ་ཡོད་ནའང་ཉི་ནག་འཁེལ་བས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་22་སྔ་མ་དང་ཕྱི་ཚེས་29་ཉིན་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཚོང་ལས་དང་འབྲེལ་བའི་ལས་དོན་སོགས་གནང་རྒྱུ་མེད་པས་འཛེམ་དགོས། བོད་ཚེས་22་ཕྱི་མ་དང་། སྤྱི་ཟླ་3་པའི་ཚེས་1་ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱས་ན་བཟང་པོ་ཡིན། ཡིན་ན་ཡང་ཚོང་གི་རྣམས་ཀྱིས་ཚོང་ལས་དང་འབྲེལ་བའི་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་23་དང་ཕྱི་ཚེས་2་ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡིན། ཡིན་ན་ཡང་ཆང་སའི་རྟེན་འབྲེལ་སོགས་གནང་རྒྱུ་མེད། བོད་ཚེས་24་དང་ཕྱི་ཚེས་3་ཉིན་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་སོགས་འགོ་བརྩམས་ན་ཞན་པ་ཡིན། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་ལས་དོན་འགོ་རྩོམ་དགོས་ཚེ་ལོ་ནག་གི་ཟློག་ཐབས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་ཚེ། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་རིམ་གྲོ་སོགས་གསུངས་ཡོད་པ་དང་། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་པོའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་དང་པོ་འདི་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་པ་དང་། དེ་མ་ཡིན་པའི་གཞན་ཡང་ལས་དང་བྱ་བ་གང་ཡང་རུང་འགོ་བརྩམས་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།